ཚོགས་ཆེན་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཡ། སླར་ཡང་རྣམ་པ་ཚོ་དང་མཇལ་བ་ཧ་ཅང་དགའ་པོ་བྱུང་། ཨ་ནི་འཚམས་འདྲི་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་དེ་རིང་ད་ལྟ་འདི་བརྙན་ཐུང་ཐུང་ཐུང་བཟོ་དགོས་ཡ་དེ་ད་ཅིག་ངོ་དེབ་དང་དྲ་ཐོག་ཁ་པར་དེ་འདྲའི་བརྒྱུད་ནས་ད་ལྟ་རྩ་ཁག་constipation སྐོར་ལ་ཨ་ནི་སྐད་ཆ་མང་པོ་ཞེ་པོ་ཅིག་བྲིས་བསྡད་ཀྱི་འདུག། འོ་འདི་སོང་ཙང་འདིའི་སྐོར་ལ་གནད་དོན་བཞི་ཙམ་ཅིག་སྒང་ནས་ཞུས་བསྡད་ཀྱི་ཡིན། འོ་འདི་གཅིག་ཡིན། དང་པོ། རྩ་འགག་ཟེར་སྦྱོར་བ་constipation འོ་འདི་ག་རེ་བྱས་ནས་ཡོང་གི་ཡོད་རེད། འདི་ཡང་རྣམ་པ་ཚོ་ལ་མདོ་ཙམ་ཅིག་ཞུ་དགོས་ཡ་དེ་གལ་ཆེན་པོ་རེད། constipation ལབ་ཡ་འདི་གཙོ་བོ་འོ་ད་ཅིག་ན་ཚ་མི་འདྲ་བ་ཁ་ཤས་ཅིག་སྒང་ནས་ཡོང་བསྡད་ཀྱི་ཡོད་རེད། ཡོང་བསྡད་ཀྱི་ཡོད་རེད་དེ། ཡིན་ནའི་འདི་གཙོ་བོ་འདི་ག་རེ་བྱས་ནས་ཡོང་གི་རེད་ཟེར་ན། རྒྱུ་མ་དང་ལོང་ལབ་རེད་པ། རྒྱུ་མ་དང་ལོང་། རྒྱུ་མ་དང་ལོང་ལབ་ཡིན་ན། རྒྱུ་མ་ལབ་ན་ཨིན་ཇི་གི་small intestine ལབ་ཡ་དེ་རེད། ལོང་ལབ་ཡིན་ན་ཨ་ནི་large intestine ལབ་ཡ་དེ་ཆགས་བསྡད་ཀྱི་ཡོད་རེད། འོ་འདི་གཉིས་ཀྱི་ནང་ལོགས་ཀྱི་ཨ་ནི་ཆུ་ཁམས་ཀྱི་ནུས་པ་འདི་ཉམས། ཨ་ནི་ཁྲག་མཁྲིས་རླུང་གསུམ་གྱི་ནུས་པ་འདི་འཕེལ་ནས། ཨ་ནི་བཙོག་པ་གི་ནང་ལོགས་ཡོད་པའི་ང་ཚོ་ཁ་ལག་ཟས་པའི་བཅུད་ཀྱི་སྙིགས་མ་སྦྱོར་བ་དེའི་ནང་ལ་ཡོད་པའི་ཆུ་གི་ནུས་པ་དེ་གྱད་ད་རི་དུ་རུ་སྦྱོར་བ་དེ་གྱད། ད་རི་དུ་རུ་དེ་ཆུས་བཟོ་དགོས་རེད་པ། བབས་བདེ་པོ་དེ་ཨ་ནི་ཡང་ན་མ་རྒྱུ་མ་གི་ནང་ལོགས་ཁོ་རང་རྒྱུ་རྩི་སྦྱོར་བའི་བེ་སྣབས་ལབ་ཡ་ཅིག། ཨ་ནི་ཨིན་ཇི་ཡིན་ན་mucus ལབ་ཀྱི་འདུག། འོ་དེ་འདྲའི་གི་རིགས་ཅིག་ཡོད་རེད། འོ་འདི་ཨ་ནི་རྫོགས་ཡོང་དུས་ད་ནི་ཨ་ནི་བཙོག་པ་དེ་ཁྲག་རུ་ཁྲག་རུ་ནག་རུ་ནག་རུ་རིལ་རུ་རིལ་རུ་འགྲོ་གི་ཡོད་རེད། གཙོ་བོ་ད་གཙོ་བོ་གཟུགས་པོའི་ནང་ལ་ཆུ་ཁམས་ཀྱི་ནུས་པ་འདི་ཟད་ནས་ཡོང་བསྡད་ཀྱི་ཡོད་རེད། གཟུགས་པོའི་ནང་གི་དེའི་ནང་ནས་བཙོག་པ་འགྲོ་སའི་རྒྱུ་ལམ་དེ་གྱད་ཀྱི་ཆུ་ཁམས་ཀྱི་ནུས་པ་འདི་ཟད་ནས་ཡོང་བསྡད་ཀྱི་ཡོད་རེད། འདི་གཅིག་རྣམ་པ་ཚོས་ཤེས་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེའི་ནང་ནས་དང་པོ་འདི་ད་ག་བྱས་པ་སོང་ཕོ་བ་ན་ཚ། ད་ང་ཚོ་གི་ཅིག་ག་པར་བསྡད་པ་ཡིན་ནའི་མི་སུ་འདྲ་ཅིག་འདུག་སང་ཕོ་བ་ན་ཚ་མེད་པ་ཞིག་ཕལ་ཆེར་ཡོད་མ་རེད། ད་ཕོ་བ་ན་ཚ་དངོས་སུ་ནད་རྟགས་ཡོད་པ་དང་མེད་པ་གཉིས་ཡོང་གི་ཡོད་རེད། འདི་སོང་ན་ཕོ་བ་གི་ན་ཚ་ནང་ལ་ང་ཚོ་ནམ་རྒྱུན་དུ་ཁ་ནང་ལ་ཡོངས་གྲགས་ཕོ་བ་སྨུག་པོ་ཕོ་བ་སྨུག་པོ་ཟེར་ཡོད་རེད་པ། ཕོ་བ་སྨུག་པོ་འདི་ལ་རིགས་གཉིས་ཡོད་རེད། སྨུག་པོ་ཚ་རྐྱེན་དང་སྨུག་པོ་གྲང་རྐྱེན་ཟེར། སྨུག་པོ་ཚ་རྐྱེན་ཟེར་མཁན་དེ་མཆིན་པ་དང་འབྲེལ་བ་ཡོད་རེད། འདི་སོང་ཙང་ཨ་ནི་མཆིན་པའི་ནང་གི་དྲོད་ཁམས་ཀྱི་ནུས་པ་དེ་ཤུགས་ཆེན་པོ་ཅིག་འཕེལ། མཆིན་པ་དང་འབྲེལ་བའི་ཨ་ནི་རྒྱུ་མ་དང་ལོང་གི་རྩ་འཁོར་གྱི་ཨ་ནི་དྲོད་ཁམས་འདི་ལ་མཆིན་པའི་རྐྱེན་བྱས་ནས་དྲོད་འཕེལ་ནས་བཙོག་པ་སྐམ་པོ་ཆགས་ནས་བཙོག་པ་བབས་མ་ཐུབ་ཡག་གི་དཀའ་ངལ་ཅིག་དེ་འདྲས་བྱུང་བ་རེད། གཉིས་པ་དེ་ང་ཚོ་བུད་མེད་ཚོ་ལ་ཨ་ནི་སྤུ་གུ་འཁོར་དུས་ཡང་བཙོག་པ་སྐམ་པོ་གཅིག་ཆགས་ཡོང་གི་རེད། འདི་ག་རེ་ཟེར་ན་གཟུགས་པོ་གཅིག་གི་ནང་ལོགས་ལ་སེམས་གཉིས་ལུས་གཉིས་ཀྱི་དྲོད་སླེབས་ཡོང་དུས་ཙ་ནས་ཡང་ད་ག་ནང་བཞིན་གྱི་ད་ལྟ་གོང་ལ་བཤད་པའི་དྲོད་ཁམས་ཀྱི་ཕོ་རྒྱུ་མ་དང་ལོང་གི་དྲོད་དེ་འཕེལ། ཨ་ནི་མི་ང་ཚོ་གི་ཆུ་གི་ནུས་པ་དེ་ཉམས་ནས་བཙོག་པ་སྐམ་པོ་ཆགས་ཡ་གཅིག་དེ་འདྲས་བྱུང་བ་རེད། གསུམ་པ་དེ། ལོང་། ལོང་ལབ་ན་ད་ང་ཚོ་གསུམ་པ་དེ་རྒྱུ་མ། རྒྱུ་མ་ཁ་ལག་ཞུ་དང་མ་ཞུ་བའི་བར་ལབ་རེད་པ། འོ་དེ་ཚོ་ནས་ཁ་ལག་གི་དེ་ནི་མ་རྣམ་པ་ལ་འགྲོ་བའི་བརྒྱུད་རིམ་འདི་ལ་ཨ་ནི་ཡང་བ་གིའི་ནང་ལོགས་ལ་ཁྲག་མཁྲིས་རླུང་གི་ནུས་པ་དེ་ཤུགས་ཆེན་པོ་འཕེལ་ཡོང་དུས་ཙ་ནས་ཡང་བརླན་གཤེར་གྱི་ཆ་འདི་དང་mucus བེ་སྣབས་ཀྱི་རང་བཞིན་འདི་སྐམ་ནས་ཟད་ནས་ཨ་ནི་བཙོག་པ་སྐམ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡང་ད་ག་ནང་བཞིན་གྱི་ཨ་ནི་ལོང་། ལོང་གི་ནང་ལོགས་ལ་ད་ག་ནང་བཞིན་ཡང་ཨ་ནི་དྲོད་ཁམས་ཀྱི་ནུས་པ་དེ་འཕེལ་ནས་ཡང་དཀའ་ངལ་གཅིག་འཕྲད་བསྡད་ཀྱི་ཡོད་རེད། དེ་ཨ་ནི་གཅིག་ག་རེ་ཆགས་ཡོད་རེད་ཟེར། གལ་ཆེ་ཤོས་དེ་ད་དེ་གྱད་ཚང་མ་གི་ཡོང་ཡག་གི་རྒྱུ་དུ་མ་སོང་ནས་གཅིག་ཆགས་ཡག་གཅིག་ཨ་ནི་ང་ཚོ་གི་ནམ་རྒྱུན་དུ་ཆུ་བཏུང་ཡག་དེ་ཉུང་དྲགས་པ་རེད། ཆུ་རྐྱང་པ། ཇ་བཏུང་ཡིན་ནའི་ཇ་ཚ་པོ་བཏུང་གི་རེད། ཨ་ནི་ཨ་རག་བཏུང་ཡིན་ན་ཨ་རག་དེ་དྲོད་རེད། ད་དེ་འདྲ་ཡིན་ན་ང་ཚོ་རང་གི་ཆུ་དང་ཤིང་ཏོག་གི་ཁུ་བ་འདི་བཏུང་ཡག་ཉུང་དྲགས་ཀྱི་ཡོད་པ་སོང་ཙང་ཨ་ནི་དཀའ་ངལ་འདི་ཡོང་ཡག་གཙོ་བོ་གཅིག་དེ་ནས་བྱུང་བ། དེ་འདྲ་སོང་ཙང་ད་ལྟ་གོང་གི་དཀའ་ངལ་འདི་གྱད་ཡོད་པ་ཡིན་ནའི་ཕོ་བའི་ན་ཚ་ཡིན་ནའི་རེད། རྒྱུ་མའི་ན་ཚ་ཡིན་ནའི་རེད། ལོང་གི་ན་ཚ་ཡིན་ནའི་རེད། ཨ་མ། བུ་མོ། སྤུ་གུ་གྲོད་ཁོག་ནང་ལ་ཡོད་མཁན་ཅིག་ཡིན་པ་ཡིན་ན་འདི་གི་རྒྱུན་དུ་ཆུ་དང་ཤིང་ཏོག་གི་ཁུ་བ་མང་པོ་བཏུང་ཡིན་ན་བཙོག་པ་ལ་དཀའ་ངལ་ཕལ་ཆེར་འཕྲད་ཡག་འདི་ཉུང་རུ་འགྲོ་གི་རེད། འཕྲད་ཀྱི་མ་རེད་བསམ་གྱི་འདུག། དེ་འདྲ་སོང་ཙང་ཨ་ནི་རྒྱུ་མཚན་གཙོ་བོ་འདི་གྱད་ཅིག་ཆགས་བསྡད་ཡོད་རེད། ད་རྒྱུ་མཚན་འདི་ལ་བརྟེན་ནས་ཨ་ནི་ང་ཚོས་གལ་སྲིད་ཨ་ནི་བཙོག་པ་དཀའ་ངལ་ཡོད་པའི་གཏོང་མ་ཐུབ་པའི་དཀའ་ངལ་ཡོད་མཁན་ཅིག་འདི་གི་འཛེམ་བྱ་གང་དང་གང་བྱེད་དགོས་རེད། ཨ་ནི་འཛེམ་བྱ་གཙོ་བོ་ཅིག་བཤད་པ་ཡིན་ན་གང་ཆགས་ཟེར་ན་ངང་ལག་འདི་ཟ་རྒྱུ་ཡོད་མ་རེད། ཤིང་ཏོག་གི་ནང་ནས་ངང་ལག་འོ་འདི་གི་ཞེ་པོ་ཅིག་གནོད་ཡོང་གི་རེད། ཁ་ཤས་ཀྱིས་ངང་ལག་གིས་ཕན་གྱི་རེད་ཟེར་གི་དེ་མི་རེ་དང་རེ་ཟུང་ལ་ཕན་པ་ཡོང་ཆོག་གི་རེད་དེ་ཚང་མ་ལ་ཕན་གྱི་མ་རེད། འོ་འདི་སོང་ན་བརྒྱ་ཆ་ལ་བབས་ནས་སྐད་བཤད་དུས་མང་ཆེ་ལ་འདི་གནོད་ཡོང་གི་རེད། འདི་གཅིག་ཆགས་ཡོད་རེད། ཨ་ནི་བྱང་ཤ་གིས་གནོད་ཀྱི་རེད། བྱང་ཤ་གི་རིགས་སུ་གྱུར་པ་གིས་གནོད་ཀྱི་རེད། དེ་སོང་ཙང་བྱང་ཤ་འཛེམ་དགོས་ཀྱི་ཡོད་རེད། ཨ་ནི་སྐྱུར་མོ་དང་སྐྱུར་མོ་ཞོ། སྐྱུར་མོའི་ནང་ལོགས་ཞོ། ཚ་ལུ་མ། ལིམ་བུ། ཨམ། སི་པན། ཨ་ཅར་ཟེར་ཡོད་རེད་པ། དེ་ཚོའི་རིགས་དེ་ཚོ་དྲོད་ཀྱི་ནུས་པ་རེད། དེ་ཚོའི་རིགས་ཚོ་ཡང་སེ་ཟ་ཡག་དེ་ཚོ་ཡིན་གཅིག་མིན་གཅིག་འཛེམ་དགོས་པ་རེད། འདི་གཅིག་ཆགས་བསྡད་ཡོད་རེད། ཨ་ནི་བཞི་པ་དེ་སི་པན། སི་པན་གྱི་རིགས་སུ་གྱུར་པ། ད་སི་པན་ཨ་ཅར། སི་པན་སྔོན་པོ། འོ་ད་སི་པན་ག་རེ་ཡིན་ནའི་དེང་སང་བཟོས་བཞག་པའི་སི་པན་ག་རེ་ཡིན་པ་ཡིན་ནའི་སི་པན་གྱི་རིགས་དེ་ཉུང་རུ་ཞེ་པོ་བཏང་དགོས་ཀྱི་ཡོད་རེད། དེ་ཚོ་གཅིག་གནད་འགག་ཆེན་པོ་ཆགས་རེད། ཡིན་ནའི་གླང་ཤ། གླང་ཤ་ཉུང་རུ་བཏང་དགོས་རེད། ད་འཛེམ་བྱ་དེ་འདྲས་ཆགས་ཡོད་རེད། འཛེམ་བྱ་ངང་ལག་བྱ་ཤ། སྐྱུར་གྱི་ཟས་རིགས། ཨ་ནི་སི་པན་གྱི་ཁ་ལག་རིགས། ཨ་ནི་གླང་ཤ། འཛེམ་བྱ་དེ་འདྲས་ཡག་པོ་བྱས་འཛེམ་ཟེར་ཙ་ནས་100%་ནས་100་བཀག་དགོས་པ། ནམ་རྒྱུན་ཟ་ཡག་དེ་ནས་50%་ཉུང་རུ་བཏང་བཞག་པ་ཡིན་ན་འཛེམ་པ་ཆགས་རེད། འོ་དེ་སོང་ཙང་འདི་གཅིག་ཤེས་དགོས་ཀྱི་ཡོད་རེད། ད་བསྟེན་དགོས་པ། གལ་སྲིད་ཕོ་བ་རྩ་བཙོག་པ་མ་བབས་མཁན་ཀོན་སི་ཊི་པེ་ཤན་གྱི་དཀའ་ངལ་ཞིག་ཡོད་པ་ཡིན་ན། དེ་གི་རྒྱུན་དུ་བསྟེན་དགོས་པ། ནམ་རྒྱུན་ལས་མང་ང་དོ་སྣང་བྱེད་དགོས་ཡ་དེ་ག་རེ་ཆགས་ཡ་རེད། དང་པོ་ཞོགས་ཀས་ཡར་ལངས་པ་དང་སོ་བཀྲུས་པའི་གཞུག་གུ་ལ་ཆུ་ཁོལ་མ་དྲོན་ཆང་འམ་ཆུ་ཁོལ་མ་གྲང་མོ་ཕོར་པ་གཉིས། ཨ་ནི་ག་ལེ་ག་ལེ་བྱས་ནས་དལ་བུའི་ངང་ནས་བཏུང་དགོས། ཆུ་ཁོལ་མ་སྦོ་ལོག་སྦོ་ལོག་བཏུང་སོང་ན་ཕོ་བ་དང་མིད་པ་གི་རླུང་འདི། པགས་པའི་ནང་གི་རླུང་འདི་འཁྲུགས་ནས། ཨ་ནི་ཆུ་གྲང་མོ་ཧོབ་བཏུང་དུས་རླུང་འདི་མར་བརྡབས་ནས་རླུང་སྒྲིལ་ནས་གཟུགས་སྡུག་ཅག་ཞེ་པོ་རྒྱག་གི་རེད། དེ་འདྲས་གཏོང་རྒྱུ་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་རླུང་ཟེར་དུས་ང་རང་ཚོ་ལམ་སང་སེམས་ལ་བསམ་བཏང་མ་རེད། པགས་པའི་བར་ལ་རླུང་ཤུགས་ཆེན་པོ་རེད། རྩ་འཁོར་ནང་བ་དེ་ཚོ་མར་དེད་ནས་སྒྲིལ་ནས་ཨ་ནི་ཞེ་པོ་ཅིག་གཟུགས་རྒྱག་གི་རེད། འོ་ཆུ་ཕོར་པ་གཉིས་ཞོགས་ཀས་ཆུ་ཁོལ་མ་གྲང་མོ། དྲོ་ལོ་མོ་ལོ། དེ་མ་ཡོང་ན་ཆུ་ནམ་རྒྱུན་གྱི་ཆུ། ཨེ་ནས་ཤིང་ཏོག་གི་ཁུ། ད་ཤིང་ཏོག་འདྲ་མི་འདྲ། འོ་ད་ཤིང་ཏོག་གི་ཁུ། ཤིང་ཏོག་ཀུ་ཤུ། ཚ་ལུ་མ། ལིམ་བུ། འོ་ད་ཤིང་ཏོག་ཆུ་ག་གོན་དེ་ཚོ་མཉམ་དུ་འཐག་ཁྲོ་ཁོག་ནང་ལ་འཐག་འདི་གི་ཁུ། འོ་ཉི་མ་ལ་ཐེངས་གཉིས་ཙམ་གསུམ་ཙམ་བཏུང་ཐུབ་པ་ཡིན་ན་འདི་གི་ཞེ་པོ་ཅིག་ཕན་གྱི་རེད། འདི་གཅིག་ཆགས་བསྡད་ཡོད་རེད། ཨེ་ནི་དེ་ནས་རྒྱུན་ཇ། ང་རང་ཚོ་སྨན་ཇ་ད་ཨིན་ཇི་ཡིན་ན་གི་རིན་ཊི་ལབ་པ་རེད། ད་ཕྱི་རྒྱལ་གྱི་གི་རིན་ཊི་དེ་ཚོ་ག་འདྲས་བྱེད་ཀྱི་ཡོད་དང་མེད་དང་ངས་ཧ་གོ་གི་མེད། གང་ལྟར་སྨན་རྩིས་ཁང་གིས་ད་བཟོས་བཞག་པའི་གི་རིན་ཊི་གཉིས་ཀྱི་ནང་ནས་ཨེ་ནི་བེ་ཇ་དེ་བཏུང་ན་ཡག་པོ་ཡོད་རེད། ཨེ་ནི་སྨན་ཇ་རབ་དགའ་དབྱངས་འཛིན་ལབ་ཡ་དེ་ཡག་པོ་ཡོད་རེད། ཨེ་ནི་ཇ་ཤིང་ལྔ་པ་ལབ་ཡ་དེ་ཡག་པོ་ཡོད་རེད། འོ་དེ་ཚོ་གིས་ཨེ་ནི་བཙོག་པ་བབས་ཡག་དང་དེ་ཚོ་ལ་ཧང་སང་ཡག་ཅིག་ཕན་ཐོགས་བྱེད་བསྡད་ཀྱི་རེད། འོ་འདི་གཅིག་ཆགས་བསྡད་ཡོད་རེད། དེ་གས་ཨེ་ནི་དང་པོ་དེ་ལ་རྒྱུ་མཚན་བཤད་པ། གཉིས་པ་འཛེམ་དགོས་པ་བཤད་པ། གསུམ་པ་ཨེ་ནི་བསྟེན་དགོས་པའི་དོ་སྣང་བྱེད་དགོས་པའི་སྤྱོད་ལམ་དེ་བཤད་པ། ད་བཞི་པ་དེ་སྤུ་གུ་ལ་ཡོང་གི་རེད། མི་རྒན་པ་ལ་ཡོང་གི་རེད། བུ་མོ་ལ་ཡོང་གི་རེད། བུ་ལ་ཡོང་གི་རེད། མང་པོ་ཞིག་ལ་ཡོང་གི་རེད། ཡོང་དུས་ཙ་ནས་ད་ང་རང་ཚོ་གི་ནམ་རྒྱུན་དུ་བཙོག་པ་བཏང་དུས། ད་མི་རྒན་པ་ཚོ་ཡིན་ན་བཙོག་པ་བཏང་དུས་ཙ་ནས་བཙོག་པ་བབས་ཀྱི་མི་འདུག་བཙིར་གྱི་རེད་བ། རྩ་བ་ནས་བཙིར་རྒྱུ་ཡོད་མ་རེད། དེ་བཙིར་བ་ཡིན་ན་ཨེ་ནི་བཙོག་པ་བཏང་ས་གི་ང་ཚོ་རྐུབ་ལབ་རེད་བ། འོ་གཞང་གི་ཁ་གི་པགས་པ་དེ་རལ་ནས་ཁྲག་ཐོན་ཡག་དང་རྨ་བཟོ་ཡག་འོ་དེ་འདྲའི་གི་ཨེ་ནི་ཨིན་ཇི་ཡིན་ན་ཕི་ཤར་ཟེར་ཡག་དང་ཅིག་ན་ཚ་འདྲ་མི་འདྲ་དེ་འདྲའི་ཡོང་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་སོང་ཙང་གསང་སྤྱོད་ལ་འགྲོ། ཨེ་ནི་ཞོགས་ཀས་དང་པོ་ཆུ་ཕོར་པ་གཉིས་གསུམ་བཏུང་། ཨེ་ནི་གསང་སྤྱོད་ལ་འགྲོ། ཨེ་ནི་ལྷོད་ལྷོད་བྱས་གསང་སྤྱོད་སྒང་ལ་བསམ་བློ་ཁྱོན་མ་བཏང་འདུག་བསྡད། ཨེ་ནི་དབུགས་ཞེ་དྲག་མ་འཐེན། དབུགས་མ་འཐེན་བྱས་ཨེ་ནི་འདུག་བསྡད། ཨེ་ནི་གྲོད་ཁོག་དེ་ད་རམ་རྡེབ་ཀྱི་ལབ་ཀྱི་འདུག་གྲོད་ཁོག་ཚར་གསུམ་བཞི་ཅིག་འདུག་བརྡབ། གསུམ་བཞི་ཅིག་བརྡབ། ཨེ་ནི་སྣ་ཁུང་ནས་ཡང་དབུགས་མ་འཐེན། ཨེ་ནི་མར་བཙོག་པ་པུ་ཤི་བྱས་འཇོག་ར་འདི་མ་བྱེད། བཙུགས་ཀྱི་བཞག་དང་དབུགས་མ་འཐེན། གྲོད་ཁོག་སྙོབ། ཐུར་སེལ་རླུང་དེ་གློད། འདུག་བཞག་དང་། བཙོག་པ་བབས་ས་གི་རྐུབ་ཀྱི་ཀོ་ལོ་ནི་དེ་ནས་མར་ཅིག་བདེ་པོ་མེད་པ་བྱས་སླེབས་ཡོད་རེད། དེ་དུས་བཙོག་པ་མར་བབས་ཡོང་གི་རེད། ཨེ་ནི་མར་ཁོ་སླེབས་དུས་ཙ་ནས་ཤུགས་ཧོབ་རྒྱབ་རྒྱུ་ཡོད་མ་རེད། ལྷོད་ལྷོད་ལ་རྒྱག་བཙོག་པ་བབས་བདེ་པོ་ཞེ་པོ་ཅིག་རེད། ད་འདི་ང་རང་ཚོ་མི་རྒན་པ་ཚོ་ཆེད་དུ་སྐར་མ་གཅིག་གཉིས་ནང་བབས་ཀྱི་རེད། འདི་གཅིག་ཆགས་བསྡད་ཡོད་རེད། ཨ་ནི་སྤུ་གུ་ཚོ་ལ་དཀའ་ངལ་ཡོང་གི་འདུག་ཟེར་གྱི་འདུག་ད་སྤུ་གུ་ཚོ་ལ་དཀའ་ངལ་ཡོང་བ་ཡོད་ན་ཡོང་གི་ཡོད་པ་ཡིན་ན་ག་རེ་བྱེད་དགོས་རེད་པས། ཨ་ནི་སྤུ་གུ་ཚོ་ལ་ད་ལྟ་གོང་ལ་ངས་བཤད་སོང་། ཆུ་མང་པོ་སྤྲད་པ་རེད། ཆུ་མང་པོ་སྤྲད་པ། སྤུ་གུ་ལ་ཆུ་དང་ཤིང་ཏོག་ཁུ་བ་མང་པོ་སྤྲད་པ། སྤུ་གུ་ལ་ངང་ལག་སྤྲད་རྒྱུ་ཡོད་མ་རེད། འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་སྤུ་གུ་ཚོ་ལ་བཙོག་པ་དེ་འདུག་ཡོད་ཟེར་སྲིད་པ་དུ་མ་གོ་ཅིག་ཕ་མས་ཉི་མ་རེ་ལ་ཐེངས་རེ་རེ་བཙོག་པ་བཏང་བཅུག་རེད། འདི་གི་ཞེ་པོ་ཅིག་ཁྱད་པར་འགྲོ་གི་རེད། བཙོག་པ་བཏང་སར་ཕ་མ་འགྲོ་སྒུག་བསྡད་ཀྱི་ལ། དཔེ་མི་སྲིད་ཀྱི་ཕན་པ་འདི་ངས་ཉམས་མྱོང་སྒང་ནས་བཤད། ངའི་སྤུ་གུ་ཆུང་བ་དེ་ཏོག་ཙམ་བཙོག་པ་འགག་པའི་དཀའ་ངལ་ཡོད་རེད། བཏང་ཆུ་མང་པོ་སྤྲད་སོང་ན་དཀའ་ངལ་གང་འཕྲད་ཀྱི་མི་འདུག་འོ་དེ་གཅིག་རེད། ཨེ་ནི་ང་རང་ཚོ་ནམ་རྒྱུན་དུ་མི་རྒན་པ་ནང་ལ་ད་དཀའ་ངལ་ཡོད་པ་ཡིན་ན་སྤྱིར་བཏང་གོང་དེ་ལ་ངས་བསྟེན་དགོས་པ་མང་པོ་བཤད་སོང་། འདི་ནང་ནས་གལ་ཆེ་གཅིག་ཞོ་བདུན་ཕྲག་གཅིག་ལ་ཐེངས་གཉིས་བཏུང་ན་འགྲིག་གི་རེད། ཞོ་དེ་ཞོ་ནང་ལོགས་ལ་ཆུ་ཁྱབ་ཏུ་བླུགས། ཞོ་དེ་སླ་པོ་བཟོས། ང་ཚོ་ལ་སི་ཟེར་གྱི་རེད་པ། ད་ར་འོ་ད་ར་ནང་བཞིན་བཏུང་ཐུབ་ན་ཡག་པོ་ཡོད་རེད། ཡང་སྐབས་འགའ་ལ་ཞོ་ནང་ལ་རྩམ་པ་ཁྱབ་ཏུ་བླུགས་ནས་བཏུང་སོང་ན་ཡག་པོ་ཡོད་རེད། ཡང་སྐབས་འགའ་ལ་ཆུ་ནང་ལོགས་ལ་རྩམ་པ་བླུགས་ནས་བཏུང་ཐུབ་ན་ཡག་པོ་ཡོད་རེད། ད་དེ་ཚོ་དངོས་གནས་ཀྱི་རྩ་འགག་གི་ན་ཚ་ལ་ཧང་སང་ཕན་ཐོགས་ཆེན་པོ་རེད། འོ་འདི་འདྲའི་ཞིག་ཡིན། འདི་འདྲ་སོང་ཙང་ ཨ་ནི་ཀོན་སི་ཊི་པེ་ཤན་གྱི་སྒང་ལ་དེ་འདྲའི་ཅིག་དེ་རིང་གི་ཤེས་བྱ་ཅིག་སྤེལ་སྙིང་འདོད་སོང་། ཨ་ནི་རྣམ་པ་ཚོས་རྒྱབ་སྐྱོར་གནང་རོགས་གནང་། རྒྱབ་སྐྱོར་དཔེ་མི་སྲིད་པའི་ཡག་པོ་གནང་གི་འདུག་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ང་གིས་མི་མང་པོ་ཅིག་ལ་ཁྱབ་པ་ལ་རྣམ་པ་ཚོ་གིས་རྒྱབ་སྐྱོར་ངེས་པར་དུ་གནང་དགོས་པ། རྣམ་པ་ཚོས་ང་ལ་ངའི་ལག་པ་གཡས་པ་ལྟ་བུ་ཆགས་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚོ་གིས་ཨ་ནི་རྒྱབ་སྐྱོར་གང་མང་མང་མི་ལ་ཕར་བཀྲམ་རོགས་གནང་། ཨ་ནི་རྣམ་པ་ཚོ་ལ་ཕན་ཐོགས་ཆེན་པོ་འདུག་བོད་ཀྱི་གསོ་བ་རིག་པ་དེ་དགོས་མཁོ་ཆེན་པོ་རེད་ཤག་ཐུགས་ལ་དགོངས་ཡིན་ན་ཨ་ནི་སབ་སི་ཀ་རའིབ་གནང་རོགས་གནང་། དགའ་རྟགས་སྐྱོན་རོགས་གནང་། ཨ་ནི་དྲིལ་བུ་འདི་ལ་མཛུབ་གུ་ཅིག་མནན་གནང་དང་། ཨ་ནི་ག་དུས་ཡིན་ནའི་ངས་འདི་འདྲའི་གི་རིགས་སྤེལ་སོང་ན་རྣམ་པ་ཚོའི་གི་ཁ་པར་ནང་ལོགས་ལམ་སང་ཨོ་ཁྱེད་རང་ལ་དེ་རིང་ཤེས་བྱ་གསར་པ་ཅིག་ཉན་ཡག་འདུག་སླེབས་ཀྱི་རེད། དེ་འདྲ་སོང་ཙང་རྣམ་པ་ཚོས་འདི་ཡིན་གཅིག་མིན་གཅིག་ཐུགས་ལ་འཇགས་རོགས་གནང་། ཨ་ནི་རྩ་ཁག་གི་སྐབས་དེ་ལ་ད་རིང་འདི་བཤད་ཡོང་དུས་ཙ་ནས་རྣམ་པ་ཚོས་ནི་མཆན་སྐྱོན་རོགས་གནང་། མཆན་སྐྱོན་ནས་ག་འདྲས་ཡོང་གི་འདུག་འདི་བྱུང་སོང་ན་ཨ་ནི་ང་ལ་ཡིན་ནའི་བཤད་བདེ་པོ་ཞེ་པོ་བྱུང་གི་འདུག་འོ་དེ་འདྲས་ཅིག་ཡིན། ཐུགས་རྗེ་ཆེ། ཨ་ནི་རྗེས་མ་གཞན་ཡང་སྐུ་གཟུགས་ལྕགས་པོ་གནང་གོ།